ཨ་མི་རི་ཀའི་སྲིད་འཛིན་ཇི་མི་ཀར་ཊར་དམ་པ་དེ་ཉིད་ཀྱི་སྐུ་ཕུང་དེ་བཞིན་མཁའ་དམག་གི་དམིགས་བསལ་གནམ་གྲུ་ཞིག་གི་ནང་ལ་གདན་ཞུ་ཡིས། རེས་གཟའ་མིག་དམར་གྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་སུ་ཨ་མི་རི་ཀའི་མཚོ་དམག་གི་དྲན་རྟེན་དུ་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད། དེ་ནས་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་དར་གྱིས་འཐུམས་པའི་སྲིད་འཛིན་དམ་པའི་སྐུ་ཕུང་གི་ཕུང་ཁམས་དེ་བཞིན་ཕེན་སི་ཝེ་ནི་ཡའི་གཞུང་ལམ་བརྒྱུད་ནས་ཕེབས་སྐྱོད་རུ་སྟར་བསྒྲིགས་ཏེ། གྲོས་ཚོགས་ཁང་གི་ཚོམས་ཆེན་དུ་གཞུང་ཕྱོགས་གནང་སྟེ་མི་མང་གིས་རྗེས་དྲན་གུས་འདུད་ཞུས་ཡོད་པ་རེད། དེ་ནས་ཨ་མི་རི་ཀའི་གཞུང་གི་འཛིན་སྐྱོང་ལྷན་ཁང་གསུམ་གྱི་མཐོ་རིམ་མི་སྣ་ཁག་དང་། གྲོས་ཚོགས་ཀྱི་འཐུས་མི་ཡོངས་རྫོགས་རྒྱས་འཛོམས་ཀྱི་ཐོག་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་ཡིས་སྲིད་འཛིན་དམ་པ་ཇི་མི་ཀར་ཊར་མཆོག་གིས་འཛམ་གླིང་འདིའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུར་ལེགས་སྐྱེས་ཆེན་པོ་འབུལ་གནང་མཛད་ཡོད་པར་བསྔགས་བརྗོད་གནང་ཡོད་པ་རེད། Jimmy Carter's work. ཇི་མི་ཀར་ཊར་མཆོག་གི་མཛད་རྗེས་དེ་དག་ནི་ང་ཚོས་ཆེ་བསྟོད་ཞུ་རྒྱུ་ལས་འདས་པའི་མཛད་རྗེས་ཤིག་རེད། ཁོང་གི་སྐུ་ཚེའི་མཛད་རྗེས་དེ་དག་འབྱུང་འགྱུར་དུས་རབས་ཀྱི་ཆེད་དུ་བསླབ་བྱའི་ལམ་སྟོན་ཞིག་ཏུ་འགྱུར་བའི་རེ་སྨོན་བྱེད་ཀྱི་ཡོད། དེ་བཞིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇོན་སན་གྱིས་སྲིད་འཛིན་ཇི་མི་ཀར་ཊར་དམ་པ་དེ་ཉིད་ཀྱི་གསུང་རྒྱུན་ལུང་དྲངས་ནས་གསུངས་གསལ། If I have one life and one chance to make it count for something. གལ་སྲིད་ང་ཚོས་དམིགས་ཡུལ་ཞིག་གི་དོན་དུ་བྱས་རྗེས་འཇོག་རྒྱུར་མི་ཚེ་གཅིག་དང་གོ་སྐབས་གཅིག་ཡོད་ཚེ། སྲིད་འཛིན་དམ་པ་ཁོང་གིས་རྒྱལ་ཁབ་འདིའི་དོན་དུ་མཛད་རྗེས་འཇོག་གནང་མཛད་པ་དེ་ཉིད་ཡིན་པ་ང་ཚོ་ཚང་མས་ངོས་འཛིན་ཞུ་འོས་པ་ཞིག་རེད། ཀ་ཏར་དང་ཁོང་གི་ཁྱིམ་ཚང་གིས་རྒྱལ་ཁབ་འདི་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཀྱི་ནང་ལ་རྒྱུན་སྲིང་གི་མཛད་རྗེས་རླབས་ཆེན་འཇོག་གནང་ཡོད་རེད། སྲིད་འཛིན་ཇི་མི་ཀར་ཊར་དམ་པ་དེ་ཉིད་ཉེ་ཆར་དགུང་གྲངས་100་ཡི་ཐོག་ལ་འདས་གྲོངས་སོང་བའི་རྗེས་སུ། རྒྱལ་སར་གྲོས་ཚོགས་ཁང་དུ་སྐུ་ཕུང་གདན་འདྲེན་ཞུས་གནང་སྟེ་མཐའ་མའི་རྗེས་དྲན་གུས་འདུད་འདི་དག་ཞུས་གནང་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་དམ་པའི་སྐུ་ཕུང་རྒྱལ་སའི་ནང་ལ་རྒྱལ་ཡོངས་ཡེ་ཤུའི་མཆོད་ཁང་དུ་གདན་ཞུ་གནང་སྟེ། གཞུང་འབྲེལ་གྱི་འདས་མཆོད་མཛད་སྒོའི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཆེ་བསྟོད་རྗེས་དྲན་གྱི་གསུང་བཤད་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།